Voice of America ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་གྱི་མངའ་སྡེའི་གཞུང་གིས་ཏོག་དབྱིབས་ནད་དུག་གསར་པའི་ནད་ཡམས་ཚོད་འཛིན་གྱི་སླད་དུ་འབད་བརྩོན་གནང་བར་རྒྱབ་སྐྱོར་དང་ཉམ་ཐག་ལ་ཞལ་འདེབས་གནང་བ་དང་། རྒྱ་གར་དུ་ཐེམ་སྤང་བཀོད་ཁྱབ་བསྡམས་པའི་སྐབས་འདིར་བོད་པའི་བདེ་དོན་དང་སྤྱི་ཚོགས་ཞབས་ཞུ་བས་བགྲེས་པ་སྐུ་རྐྱང་སོགས་ལ་ཕྱག་རོགས་ཞུས་པའི་སྐོར་ཞིག་དང་། འཛམ་གླིང་རྒྱ་ཁྱབ་ཀྱི་རིམས་ནད་འདིའི་སྐབས་མི་མང་གི་སྲོག་དང་འཚོ་བ་གཉིས་ཀ་སྐྱབས་དོན་ལ་ཨ་མི་རི་ཀས་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་ལྷག་གཏང་རྒྱུར་གྲོས་ཚོགས་འོག་མར་དེ་རིང་ཁྲིམས་འཆར་བཏང་ཡོད་པ་དང་། རྒྱ་གར་སོགས་གང་དུ་ཡང་ལུས་པའི་ཨ་མི་རི་ཀའི་རྒྱལ་འབངས་ཚོས་མྱུར་དུ་ཨ་རིའི་གཞུང་ཚབ་ཐག་ཉེ་ཤོས་ལ་འབྲེལ་བ་གནང་ན་དམིགས་བསལ་གནམ་གྲུ་བཏང་འཆར་ཡོད་པ་སོགས་གནས་ཚུལ་ཁག་ཅིག་ཞུ་ཡ་ཡོད། འདས་པའི་བདུན་ཕྲག་གསུམ་གྱི་ནང་རྒྱ་གར་ནང་ཏོག་དབྱིབས་ནད་དུག་གི་ནད་པའི་གྲངས་ཚད་གསུམ་ནས་ད་ཆ་600་བརྒལ་བའི་དུས་དེར། གང་མགྱོགས་ནད་པའི་གྲངས་ཚད་ཚད་བཀག་ཐུབ་པ་ཡོང་ཆེད་རྒྱ་གར་རྒྱལ་ཡོངས་སུ་ཁ་སང་ཕྱི་ཚེས་25་ནས་ཉིན་གྲངས་21་རིང་ཕྱི་སྐྱོད་བཀག་སྡོམ་བཀའ་ཁྱབ་བམ་ཀར་ཕིའུ་བསྡམས་བཞིན་ཡོད་པ་མ་ཟད། ཐབས་ཤེས་ཡོངས་རྫོགས་གནང་བཞིན་ཡོད་སྟབས། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནད་གཞིར་འགོག་ཐབས་ཀྱི་ལས་འཆར་དེར་རྒྱབ་སྐྱོར་གནང་ཆེད། ཧི་མ་ཅལ་མངའ་སྡེའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་གདུང་སེམས་མཉམ་སྐྱེད་ཐེབས་རྩར་རོགས་དངུལ་ཞལ་འདེབས་གནང་འདུག་འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་ཞལ་པར་ཐོག་འགྲེལ་བརྗོད་གནང་གསལ། ད་ལྟ་ཧི་མ་ཅལ་མངའ་སྡེ་གི་བློན་ཆེན་སྐུ་ཞབས་ཤྲི་ཇེ་རམ་ཐ་ཀུར་ཁོ་རང་གིས་ནད་ཡམས་དེ་གི་ཆེད་དུ་མ་རྩ་བཙུགས་བྱས། མ་རྩ་དེ་མངའ་སྡེའི་ནང་ལ་མི་མང་དགོས་ངེས་ཅན་ལ་ག་རེ་ཟེར་སྨན་དང་ཡང་བཟའ་ཆས་སོགས་དེ་འདྲ་ཉོ་ཡའི་ཆེད་དུ་ཁོ་རང་ཚོས་དེ་འདྲ་མ་དངུལ་གྱི་མ་རྩ་ཅིག་བཙུགས་གནང་ཡོད་ཙང་། དེ་ཡང་རྒྱལ་བ་རིན་པོ་ཆེ་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དགའ་ལྡན་ཕོ་བྲང་དེ་འདྲ་ཐེབས་རྩ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དེའི་ངོས་ནས་ཞལ་འདེབས་ག་རེ་ཞིག་གནང་ཡོད་རེད། འཆི་མེད་རིག་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རོགས་དངུལ་གསོལ་སྩལ་གནང་བ་དེ་དང་ལྷན་དུ་མགོན་པོ་གང་ཉིད་ཀྱི་གདུང་སེམས་མཉམ་སྐྱེད་ཀྱི་བཀའ་ཡིག་ཅིག་ཀྱང་སྩལ་གནང་མཛད་ནས། དེའི་ནང་གང་མགྱོགས་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་གི་དབུ་ཁྲིད་འོག་ནད་ཡམས་བཀག་འགོག་ཐུབ་པའི་ཐུགས་སྨོན་དང་ཐུགས་ཡིད་ཆེས་ཡོད་པ་བཅས་པ་ཡང་བཀོད་གནང་འདུག་དད་ལྡན་པ་ཡོངས་ནས་མགོན་པོ་གང་ཉིད་ཀྱི་སྐུའི་འཕྲོད་བཞེས་དང་སྐུ་ཁམས་ལ་ཐུགས་འཚབ་ཡོད་ངེས་ཡིན་སྟབས། དེའི་ཐད་དུ་ཡང་བཀའ་འདྲི་ཞིག་ཞུས་པས། རྒྱལ་བ་རིན་པོ་ཆེ་སྐུ་ཁམས་དཔེ་རང་ཡག་པོ་ཡོད་རེད། ང་ཚོ་ཚང་མ་ག་རེ་ཟེར་ད་ཐུགས་བློ་བདེ་པོ་བྱས་བཞུགས་ན་བཞུགས་ཆོག་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་ཀྱི་ཁྱིམ་མཚེས་རྒྱ་གར་དུ་མི་འབོར་དུང་ཕྱུར་13་ཡོངས་རྫོགས་ནི་གཟའ་ལྷག་པ་ནས་མ་མཐར་ཕྱི་ཟླ་4་པའི་ཚེས་14་བར་དུ་ཉི་མ་21་གི་རིང་ལ་ཐེམ་སྤང་བཀོད་ཁྱབ་འོག་འདུག་དེ་ལྟར་ཟེར་དུས་བཟའ་བཅའ་དང་སྨན་སོགས་ཁ་ཚ་དགོས་གཏུགས་ཀྱི་སླད་དུ་རང་གི་ཐེམ་པའི་ཕྱིར་ཁྱུག་ཙམ་ཐོན་ཆོག་པ་ལས། དེ་མིན་གཟའ་འཁོར་གསུམ་ཧྲིལ་པོ་ཐེམ་པའི་ནང་དུ་སྡོད་དགོས་པ་རེད། བཀོད་འདོམས་དེ་ལྟར་ནི་མི་ཕན་ཚུན་གྱི་བར་ལ་ཏོག་དབྱིབས་དུག་སྲིན་གསར་པའི་རིམས་ནད་ད་དུང་མ་ཁྱབ་པའི་ཐབས་ཇུས་ལ་གནང་བ་ཞིག་ཡིན་པ་གསུངས་འདུག་འདི་སྐབས་འབྲས་གྲོ་ཞིབ་འོ་མ་ཚོད་མ་སོགས་པའི་ཁྲོམ་ཁག་ཅིག་དང་། སྨན་ཁང་དང་དངུལ་ཁང་རྡོ་སྣུམ་གྱི་ཚོང་ཁང་དང་ལས་ཁུངས་མེད་དུ་མི་རུང་བ་ཁག་ཅིག་སྒོ་ཕྱེ་གནང་བ་དང་། ས་ཆ་འགར་དེ་ཚོའི་སླད་དུ་ཐེམ་པའི་ཕྱིར་ཐོན་པའི་མི་མང་ལ་ཉེན་རྟོག་པ་འགའ་ཡིས་ཉེས་རྡུང་བཏང་བའི་རིགས་བྱུང་འདུག་ཐེམ་སྤང་བཀོད་ཁྱབ་འགལ་མཁན་ལ་ཉེན་རྟོག་པས་ད་ཆ་ཉེས་པ་འདྲ་མིན་བཏང་བ་དང་། ཏེ་ལང་ག་ནའི་མངའ་སྡེའི་བློན་ཆེན་གྱིས་བཀོད་ཁྱབ་རྡོག་རོལ་བཏང་མཁན་ལ་མེ་མཚོན་འཕེན་རྒྱུ་སོགས་པའི་བཀའ་མོལ་ཤོར་འདུག་སྲིད་བློན་མོ་དིས་གློ་བུར་དམ་དྲག་འདི་གསལ་བསྒྲགས་གནང་ནས་སྤྱི་པའི་འགྲིམ་འགྲུལ་ཡོངས་རྫོགས་བཀག་སྡོམ་བྱུང་དུས། ཉམ་ཐག་ངལ་རྩོལ་བ་རིགས་སོ་སོའི་གྲོང་དུ་ས་ཐག་རིང་པོ་ནས་ནང་མི་བུ་ཕྲུག་བཅས་པས་རྐང་ཐང་གོམ་པ་བརྒྱབ་དགོས་བྱུང་འདུག་ཁ་ས་རྒྱ་གར་གཞུང་གིས་ཨ་སྒོར་དུང་ཕྱུར་230འི་རོགས་རམ་ཞིག་རྒྱལ་ཁབ་ཀྱི་མཛོད་ནས་གཏང་རྒྱུའི་གསལ་བསྒྲགས་གནང་བ་དང་། དེའི་འོག་ཏུ་ཉམ་ཐག་མི་རེ་རེ་ལ་ཟླ་བ་ལྔའི་རིང་ལ་འབྲས་ཀི་ལོ་5་རེ་གནང་རྒྱུ་སོགས་པའི་རོགས་རམ་འདྲ་མིན་ཞིག་གསལ་བསྒྲགས་གནང་འདུག་རྒྱ་གར་དུ་བོད་པའི་བཙན་བྱོལ་བསྟི་གནས་བཞུགས་སྒར་རྡ་རམ་ས་ལ་དང་བཙན་བྱོལ་གཞིས་ཆགས་ཆེ་ཁག་དང་མཐའ་འཁོར་ཡོངས་སུ་མ་མཐར་ཕྱི་ཟླ་4་པའི་ཚེས་14་བར་དུ་ཐེམ་སྤང་བཀོད་ཁྱབ་འདི་འདྲ་མཚུངས་བཀོད་འདོམས་འདུག་པ་མ་ཚད། གཉེན་འཕྲད་དང་གནས་སྐོར་སོགས་ལ་སྐྱོད་མཁན་རྣམས་རེ་ཞིག་ལོག་མ་ཐུབ་པ་ཆགས་འདུག་རྒྱ་གར་ཁྱོན་དུ་སྤྱི་པའི་རླངས་འཁོར་དང་མེ་འཁོར། རྒྱལ་ནང་གི་གནམ་གྲུ་མ་ཚད། རྒྱལ་སྤྱིའི་གནམ་གྲུ་དང་བཅས་པ་ཡོངས་རྫོགས་ཕྱི་ཟླ་4་པའི་ཚེས་14་བར་དུ་བཀག་གནང་འདུག་པས། འཇར་མ་ནི། སུའི་ཌེན། ལཱ་ཊ་ཝི་ཡ། ཨུ་རུ་སུ་སོགས་པའི་གཞུང་རང་གིས་དམིགས་བསལ་གནམ་གྲུ་བཏང་ནས་སོ་སོའི་རྒྱལ་འབངས་ཀྱི་ཁོངས་མི་རྒྱ་གར་ནས་ལེན་པ་དང་། ཨ་མི་རི་ཀས་དེ་མཚུངས་གནང་གི་འདུག་ཨ་མི་རི་ཀས་གསལ་བསྒྲགས་གནང་གསལ་ལ། ཨ་མི་རི་ཀའི་ཕྱོགས་བསྐྱོད་ལག་འཁྱེར་སོགས་པའི་འབྲེལ་ཡོད་ཡིག་ཆ་རྣམས་གྲ་སྒྲིག་ཨང་གསར་དགོས་པ་དང་། གནམ་གྲུ་གྲ་སྒྲིག་ཟིན་པ་དང་རྒྱ་གར་ནང་ལུས་པའི་ཨ་རིའི་རྒྱལ་འབངས་ཀྱི་ཁོངས་མི་ཚོ་དམིགས་བསལ་གནམ་གྲུ་བཏང་ནས་ཚུར་བཞེས་རྒྱུ་གསུངས་པ་མ་ཚད། ཨ་རི་ནས་ཡིན་པ་ཚོས་ཨ་མི་རི་ཀའི་གཞུང་ཚབ་ཉེ་ཤོས་ལ་གཤམ་འཁོད་ཁ་པར་ཨང་གྲངས་དང་དྲ་རྒྱ་བརྒྱུད་ནས་འབྲེལ་བ་ཞུ་དགོས་པ་དང་། ལྷག་པར་དུ་step.state.gov་དྲ་རྒྱར་རང་ཉིད་ཐོ་འགོད་གནང་ན་དམིགས་བསལ་གྱི་གནམ་གྲུ་དང་འབྲེལ་ཡོད་དོན་ཆེན་གཞན་གྱི་སྐོར་ལ་ཨ་རིས་ཐད་ཀར་དོ་བདག་སོ་སོར་གསལ་གནང་རྒྱུ་གསུངས་འདུག་པས། དེ་རྩིས་ཡོངས་ཀྱིས་བརྒྱུད་སྐུལ་གནང་རོགས་གནང་། རྡ་ས་ཁུལ་དུ་གནས་བཞུགས་བྱེད་མཁན་གྱི་དགུང་ལོ་བགྲེས་པ་ཁེར་རྐྱང་དུ་བཞུགས་མཁན་དང་། ཡང་དམིགས་བསལ་གྱི་གཟིགས་སྐྱོང་གནང་མཁན་མེད་པ་རྣམས་ལ་རྡ་ས་ས་གནས་བདེ་དོན་དང་ལྷ་སྤྱི་ཚོགས་ཞབས་ཞུ་ཁང་གཉིས་ནས་དྭང་ཞབས་དང་ལས་བྱེད་ཁག་ཅིག་དམིགས་བསལ་གྱི་གོ་སྒྲིག་ཞུས་ནས། རྒྱ་གར་རྒྱལ་ཡོངས་ནང་ཉིན་གྲངས་21་རིང་འགྲོ་འོང་བཀག་སྡོམ་བྱས་པའི་དུས་ཡུན་ནང་ཁོང་རྣམས་ལ་གཟིགས་སྐྱོང་གནང་རྒྱུ་དང་། གལ་ཏེ་བགྲེས་སོང་སུ་འདྲ་ཞིག་ལ་ཕྱག་རོགས་དགོས་ཚེ་ས་གནས་བདེ་དོན་ལས་ཁུངས་ལ་ཐད་ཀར་འབྲེལ་བ་གནང་རོགས་གསུངས་གནང་གི་འདུག། ད་ལྟ་རྒྱ་གར་དབུས་གཞུང་བྱས། མངའ་སྡེའི་གཞུང་བྱས། ཨ་ནི་རྫོང་གི་རྫོང་དཔོན་ལམ་སྟོན་ཕེབས་པ་གཞིར་བཟུང་། ཨ་ནི་ད་ལྟའི་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས། ཨ་ནི་དགུང་ལོ་60་ཡན་གྱི་ཨ་ནི་རྒན་འཁོགས་རྣམ་པ་ཚོ་ལ་ཨ་ནི་ནང་ནས་ཕྱོགས་ན་མ་ཐོན་རོགས་བྱེད་ཟེར་འབོད་སྐུལ་ཞུས་པ་ནང་བཞིན་གྱི། མི་རབས་རྒན་པ་ཁ་ཤས་ཁེར་རྐྱང་བཞུགས་བསྡད་མཁན་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་སེ་འབྲུ་ཉོ་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན། ཨ་ནི་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་དང་། ཨ་ནི་ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་གོ་སྒྲིག་འོག་ལ། ཨ་ནི་ད་ལྟ་ང་ཚོའི་གི་དང་བླངས་ཨ་ནི་མི་རབས་གཞོན་པ་དེ་འདྲས་ཀྱི་འདུག་གོ་སྒྲིག་ཞུས་ཡོད། ཨ་ནི་ལྷན་རྒྱས་ཚོ་གི་ས་གནས་འགོ་འཛིན་ལས་ཁུངས་ལ་ཞལ་པར་བརྒྱུད་ནས་འབྲེལ་བ་ཞུས་པ་ན། འདི་གཞིར་བཟུང་གི་ང་ཚོའི་གི་མཐུན་འགྱུར་གང་ཐུབ་ཐུབ་ཞིག་སྦྱར་ཡས་ཀྱི་ད་ལྟ་ཆ་ལ་ཐུགས་གྲ་སྒྲིག་ཞུ་བཞིན་པ་ཡིན། ཡང་ད་ལྟ་བར་བོད་མིའི་སྤྱི་ཚོགས་ནང་ལ་ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་འདས་གྲོངས་སུ་གྱུར་བའི་ནད་པ་གཉིས་བྱུང་ཡོད་པ་དང་། ཁོང་གཉིས་ནས་གཅིག་ནི་དགུང་ལོ་69་དང་། གཞན་དེ་ནི་དགུང་ལོ་81་ཟིན་ཡོད་པ་རེད། དང་ཐག་གཅིག་གཅིག་ངེས་པར་དུ་བཞག་རོགས་གནང་། རྡ་ས་ཁུལ་དུ་བཟའ་ཆས་སོགས་ཉོ་བའི་སྐབས་མང་ཚོགས་ནས་འཚང་ཁ་མ་བརྒྱབ་པ་དང་། གཞུང་གི་ལམ་སྟོན་ལྟར་ཏོག་དབྱིབས་ནད་དུག་དེ་ཕྱོགས་གང་ས་ནས་ཁྱབ་གདལ་དུ་མི་འགྲོ་བའི་མང་ཚོགས་ནས་འབད་བརྩོན་གནང་དགོས་པ་བཀོད་ཁྱབ་ནང་གསལ་འདུག། ད་རིང་ནི་རྒྱ་གར་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་བྱས་ནས་ཉིན་གཉིས་པ་དེ་ཡིན་པ་དང་། ད་རང་སྔ་དྲོ་རྡ་ས་ཁུལ་དུ་གནས་བཞུགས་བོད་མི་རྣམས་ནས་གཞུང་ཕྱོགས་ནས་བཀའ་འཁྲོལ་ཡོད་པ་ལྟར། བོད་མི་རྣམས་ནས་ཉིན་རེའི་དགོས་མཁོ་ཆེ་བའི་བཟའ་ཆས་རིགས་ཉོ་བར་ཕེབས་བཞིན་འདུག་ལ། རྡ་ས་ས་གནས་འགོ་འཛིན་དང་རྒྱ་གར་ཉེན་རྟོག་ཐུན་མོང་ནས་མང་ཚོགས་རྣམས་བཟའ་ཆས་ཉོ་བའི་སྐབས་མི་གཉིས་ཀྱི་བར་བར་ཐག་དེ་མི་ཊར་1་ལྷག་བཞག་དགོས་པ་དང་། ཕྱིར་ཕེབས་པའི་སྐབས་ངེས་པར་དུ་ཁ་རས་གྱོན་དགོས་པའི་འབོད་སྐུལ་དང་ལམ་སྟོན་ཡང་གནང་བཞིན་འདུག། སྐུ་མདུན་བཀའ་གནང་ནང་བཞིན་སྒྲོལ་མའི་གཟུངས་སྔགས་སྒྲ་གདངས་དེ་འདྲས་བྱས། ཨ་ནི་སྨོན་ལམ་རྒྱག་ཡ་མ་གཏོགས་གང་ཡང་མི་འདུག། ཨ་ནི་ད་སེམས་ཁྲལ་བྱས་ནས་ཕན་ཡ་ནི་མི་འདུག་བ་ལ། བཟའ་ཆས་ཉོ་བར་ཕེབས་མཁན་གྱི་ཁྲོད་ན་དགུང་ལོ་72་ལ་ཕེབས་པའི་བགྲེས་སོང་ཉི་མ་སྐལ་བཟང་ལགས་ནས་ས་གནས་བདེ་དོན་ལས་ཁུངས་དང་ལྷ་སྤྱི་ཚོགས་ཞབས་ཞུ་ཁང་གཉིས་ནས་དགུང་ལོ་བགྲེས་པ་རྣམས་ལ་དམིགས་བསལ་གྱི་ཞབས་ཞུའི་བྱེད་སྒོ་ཞིག་སྤེལ་ཡོད་ན་ཡང་། ཁོང་རང་ཉིད་མང་ཚོགས་དཀྱུས་མ་ལྟར་ཁྲོམ་གཞུང་ནང་བཟའ་ཆས་ཉོ་བར་ཕེབས་དགོས་དོན་གྱི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་གསུངས་གསལ། ཨ་ནི་ད་ལོ་རྒན་པ་མང་པོ་ཐག་རིང་པོ་ལ་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ག་ལ་ཡང་དེ་དོན་ལ་དཀའ་ངལ་འཕྲད་ཀྱི་རེད་བསམ། མི་འདང་གི་མ་རེད་བསམ་ནས། ཨ་ནི་ང་རང་དེ་ཁྱུག་ཙམ་འདི་ཁང་པ་ཉེ་བོ་སོང་ད་ཨ་ནི་བཅར་ར་ཡིན། བྱེད་སྒོ་དེའི་དམིགས་ཡུལ་གཙོ་བོ་ནི་བགྲེས་སོང་ཁོང་རྣམས་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་བྱས་པའི་དུས་ཡུན་དེ་ཡི་རིང་དཀའ་ངལ་མེད་པར་རྒྱུན་ལྡན་དང་འཚོ་བ་སྐྱེལ་རྒྱུ་ཡོང་བ་དང་། ཏོག་དབྱིབས་ནད་དུག་དེ་ནི་དགུང་ལོ་བགྲེས་པ་རྣམས་ལ་དམིགས་བསལ་གྱི་ཉེན་ཁ་ཆེ་བ་ཡོད་པས། ཁོང་རྣམས་ལ་ནད་དུག་དེ་མི་འགོས་པའི་དོན་དུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན། འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་ཆེན་གྱི་སྐབས་སུ་འཛམ་གླིང་ཀུན་ཁྱབ་ཏུ་འགྲོ་བཞིན་པའི་ནད་ཡམས་འདི་ལ་གདོང་ལེན་བྱེད་པར་དཔུང་བ་མཉམ་འབྲེལ་བྱ་རྒྱུ་ཡིན་པ་དང་། ཨ་མེ་རི་ཀས་རྒྱ་ནག་དང་མཉམ་ལས་ཀྱིས་ཏོག་དབྱིབས་ནད་དུག་ཁྱབ་གདལ་འདི་མཇུག་བསྒྲིལ་ཏེ་དཔལ་འབྱོར་བསྐྱར་གསོ་བྱ་འདོད་ཡོད་པར་བརྗོད་ཡོད། ཡིན་ན་ཡང་ཉམས་ཞིབ་པ་ཚོས་ཨ་རི་དང་རྒྱ་ནག་གཉིས་བར་དུ་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་ཐད་ནས་མཉམ་ལས་བྱ་རྒྱུའི་ནུས་པ་ཡོད་མེད་ལ་དོགས་སློང་བྱེད་བཞིན་འདུག། ཏོག་དབྱིབས་ནད་དུག་འཛམ་གླིང་ཀུན་ཁྱབ་ཏུ་གྱུར་བ་ནས་འདུ་འཛི་ཟང་ཟིང་ཆེ་བའི་འཛམ་གླིང་གི་གྲོང་ཁྱེར་ཆེ་མ་ཆུང་གསུམ་དུ་མི་མེད་བྲག་རོང་ལྟ་བུར་གྱུར་ཡོད་ཅིང་། འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན། G7་ཞེས་པའི་ལོ་རེའི་ཚོགས་ཆེན་དེ་དྲ་ལམ་ནས་བརྙན་པར་བརྒྱུད་ཚོགས་ཆེན་དེ་འཚོགས་དགོས་བྱུང་ཡོད་འདུག། This is a global pandemic. This is something the United States wants to work with every country, including China, to figure out how to resolve. ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེའོ་ཡིས་གསར་འགོད་པ་ཚོ་ལ་བརྗོད་རྒྱུར། འདི་ནི་གོ་ལ་ཀུན་ཁྱབ་ཀྱི་ནད་ཡམས་ཤིག་རེད། ནད་ཡམས་མཇུག་སྒྲིལ་ཐབས་དང་ཚེ་སྲོག་མང་པོ་ཤོར་མི་དགོས་པའི་སྐྱོབ་ཐབས། བདེ་ཐང་ཅན་མང་དུ་ཡོང་ཐབས་བཅས་དང་། དེ་ནས་ཝུ་ཧན་ནད་དུག་གིས་ཁྱེར་ཡོང་བའི་དཔལ་འབྱོར་ཉམས་རྒུད་བསྐྱར་གསོ་བྱ་རྒྱུ་བཅས་ནི། རྒྱ་ནག་ཚུད་པའི་རྒྱལ་ཁབ་སུ་རུང་དང་མཉམ་དུ་ཨ་མེ་རི་ཀས་མཉམ་ལས་བྱ་འདུན་ཡོད། དེ་དང་ཕྱོགས་མཚུངས་རྒྱ་ནག་གིས་རྒྱལ་ནང་དུ་ཏོག་དབྱིབས་ནད་དུག་སྔོན་འགོག་བྱ་བ་ལ་གྲུབ་འབྲས་ལྡན་པ་བྱུང་ཡོད་པར་བཤད་དེ། ད་ལྟ་ཨི་ཊ་ལི་ལྟ་བུའི་རྒྱལ་ཁབ་གཞན་པ་གི་ནང་དུ་སྨན་བཅོས་རོགས་སྐྱོར་སྤེལ་བཞིན་པ་དང་། འཛམ་གླིང་གི་ནང་ཨ་རིའི་སྟོབས་ཤུགས་ཀྱིས་སྣེ་ཁྲིད་པའི་ཚབ་ལ་རྒྱ་ནག་གིས་ཨ་རིའི་ཚབ་མཚོན་བྱེད་བཞིན་པའི་རྣམ་པ་སྟོན་བཞིན་པ་རེད་འདུག། ཡང་རྒྱ་ནག་དང་ཨ་རིའི་བར་གྱི་ཕྱི་སྲིད་འབྲེལ་ལམ་དེ་ཏོག་དབྱིབས་ནད་དུག་མ་བྱུང་བའི་སྔོན་ནས་ཇེ་སྡུག་ལ་སོང་ཡོད། The threats to embargo the export of medical equipment from China to the US, including protective རྒྱ་ནག་ནས་ཨ་མི་རི་ཀར་སྨན་གྱི་ཡོ་ཆས་ནང་འདྲེན་བྱ་རྒྱུ་ལ་བཀག་སྡོམ་བྱས་པ་ནས་རིམ་བཞིན་རྒྱ་ནག་དང་ཨ་རིའི་ཆེས་མཐོའི་དཔོན་རིགས་ཀྱི་བར་དུ་ད་ལྟ་ད་དུང་ཕལ་ཆེར་འབྱུང་ཁུངས་ཁ་གསལ་མེད་པའི་ཏོག་དབྱིབས་ནད་དུག་གི་སྐོར་ནས་ཕལ་ཆེར་རྒྱུན་སྐྱོང་ངེས་པ་དང་། གཅིག་བྱས་ན་ད་དུང་འདི་ལས་ཇེ་སྡུག་ལ་འགྲོ་སྲིད་པ་རེད། གཟའ་ལྷག་པའི་ཉིན་ལ་སྟོབས་ཆེན་རྒྱལ་ཁབ་བདུན་དེའི་ཕྱི་སྲིད་བློན་ཆེན་ཁག་ལྷན་ཚོགས་ཀྱི་སྐབས་སུ་འཛམ་གླིང་ཀུན་ཁྱབ་ཀྱི་ནད་ཡམས་དབྱིན་སྐད་ཀྱི་ནང་དུ་COVID-19་ཞེས་པའི་ཏོག་དབྱིབས་ནད་དུག་ལ་མཉམ་འབྲེལ་གདོང་ལེན་བྱ་རྒྱུ་དང་། རྒྱལ་ཁབ་སོ་སོའི་མི་སེར་རྒྱལ་ཁབ་གཞན་དུ་ཡོད་པ་རྣམས་ཕྱིར་རང་གནས་སུ་ལེན་རྒྱུ་དང་སྲུང་སྐྱོབ་བྱ་རྒྱུ། དཔལ་འབྱོར་ཉམས་ཉེས་བསྐྱར་གསོ་བྱ་རྒྱུ་བཅས་ལ་མཉམ་ལས་བྱ་རྒྱུ་ཡིན་པར་བརྗོད་ཡོད་འདུག་ཀྱང་། ཡང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་ཆེན་གྱི་རྗེས་མཉམ་འབྲེལ་གསར་འགོད་དེ་བསྐྱངས་མེད་པ་རེད་འདུག། དེའི་རྒྱུ་མཚན་གཙོ་བོ་ནི་ཚོགས་འདུའི་སྐབས་སུ་ཝུ་ཧན་གྱི་ནད་དུག་ཅེས་ད་ལྟའི་ཆར་འཛམ་གླིང་ཀུན་ཁྱབ་ཏུ་འགྲོ་བཞིན་པའི་ནད་ཡམས་འདིའི་མིང་ནས་འབོད་སྟངས་ཀྱི་ཐད་ལ་ལྟ་ཚུལ་མ་མཐུན་པ་བྱུང་བ་ཡིན་པ་རེད། 我们对蓬佩奥的上述言行予以强烈谴责。 དེ་དང་ཕྱོགས་མཚུངས་གཟའ་ཕུར་བུའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་འཆར་ཅན་གསར་འགོད་ལྷན་ཚོགས་ཀྱི་སྐབས་མགྲིན་ཚབ་པ་ཀུང་ཧྲང་ཞེས་པ་ཡིས། ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕེན་པོ་ཡིས་ཝུ་ཧན་གྱི་ནད་དུག་ཅེས་ཆེད་དུ་རྒྱ་ནག་ནག་པོ་བཟོ་ཐབས་ཀྱི་གཏམ་སྤྱོད་ཉེན་ཁ་ཅན་སྤེལ་སོང་ཞེས་དང་། ཡང་རྒྱ་ནག་གཞུང་གིས་ནད་ཡམས་སྔོན་འགོག་གི་གྲུབ་འབྲས་དེ་ཡང་ཨ་མི་རི་ཀས་མེད་པར་བཟོ་འདོད་པ་ཡིན་ཚུལ་གྱིས་སྐྱོན་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནི་ཨ་རིའི་རྒྱལ་ཡོངས་སུ་ཁོ་རོ་ན་རིམས་ནད་ཁྱབ་གདལ་གྱི་ལྟེ་གནས་གཙོ་བོར་གྱུར་ཡོད་པར་བརྟེན། སྤྱི་ཚོགས་རྒྱང་བཀྱེད་བྱེད་རྒྱུར་དགོས་མཁོ་ཅན་མ་ཡིན་པའི་ཚོང་ལས་ཁང་ཚང་མ་སྒོ་བརྒྱབ་ཡོད་པ་དང་། དགོས་མཁོ་མེད་པའི་འདུ་འཛོམས་མི་ཆོག་པ་བཟོས་ཡོད། ཨ་རིའི་སྨན་པ་དང་སྨན་ཞབས་པ། སྨན་ཁང་ཚབ་མཚོན་པའི་སྨན་བཅོས་དང་འཕྲོད་བསྟེན་གྱི་ཚོགས་པ་གཙོ་ཆེ་ཁག་གིས་ཨ་རིའི་མི་མང་རྣམས་ནང་དུ་སྡོད་དགོས་པའི་ཡོངས་གྲགས་ཀྱི་ཡི་གེ་བཏང་འདུག། Bacteria are going to be everywhere, so if you don't wash your hands before eating. བེག་ཊི་རི་ཡའམ་ཕྲ་སྲིན་ནི་ས་ཆ་ཚང་མར་གནས་ཐུབ་ཀྱི་ཡོད། ཁ་ལག་མ་ཟས་པའི་སྔོན་ལ་ལག་པ་མ་འཁྲུས་པ་ཡིན་ན། ཡང་ན་ནད་འབུ་ཡོད་པའི་ས་ཆར་ལག་པ་ཐུག་ན། ཁྱེད་རང་ནད་པ་ཆགས་པའི་ཉེན་ཁ་ཆེན་པོ་ཡོད། རང་གི་ཁོར་ཡུག་དང་དམིགས་བསལ་དུ་རང་གི་ཁ་ལག་དང་ཁ་ལག་ཟ་ས་གཙང་མ་བཞག་དགོས་ཀྱི་རེད་ཅེས་བརྗོད་འདུག། ཨ་རིའི་རྒྱལ་ཡོངས་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རླུང་ནང་ལ་ཁོ་རོ་ན་བྷའི་ར་སའམ་ཏོག་དབྱིབས་ཀྱི་ནད་དུག་དེ་ཆུ་ཚོད་3་བར་དུ་སྡོད་ཐུབ་རྒྱུ་ཡིན་པ་བརྗོད་པ་དང་། ཅ་ལག་ཁ་ཤས་ཀྱི་སྟེང་ལ་ཆུ་ཚོད་ཁ་ཤས་ནས་ཉིན་ཁ་ཤས་རིང་བསྡད་རྒྱུ་རེད། སྐྱེ་རྫས་ཟུར་གྱིས་ལག་པ་འཇུ་སར་ལག་པ་ཐུག་པ་ཡིན་ན་ནད་དུག་འགོས་སྲིད་པ་རེད་ཅེས་བརྗོད་ཡོད། སྨན་པ་Dan Allen གྱིས། Anything that's touched by hands is probably gonna be. ག་རེ་ཡིན་ན་ཡང་ལག་པ་ཐུག་ཚར་བའི་རྗེས་ལ་ནད་འགོས་རྒྱུ་ཡིན་པ་ནི་ཧ་ལམ་གཏན་འཁེལ་རེད། གདོང་ལ་ལག་པ་མ་ཐུག་པའི་སྔོན་དང་ཁ་ལག་མ་ཟས་པའི་སྔོན་ལ་ལག་པར་ཡི་ཙི་ཡག་པོ་བྱུགས་ནས་ཁྲུས། ཡང་ན་འབུ་བསད་རྒྱུའི་བྱུག་རྫས་དེ་བེད་སྤྱོད་གཏོང་དགོས་ཅེས་བརྗོད་འདུག། སྨན་པའི་ལམ་སྟོན་ནི་གློ་བརྒྱབ་པའི་སྐབས་སུ་ནད་དུག་གཞན་ལ་མི་ཁྱབ་པའི་ཆེད་དུ་གྲུ་མོ་བཀུག་སྟེ་གློ་བརྒྱབ་དགོས་པ་བཤད་ཀྱི་ཡོད། འོན་ཀྱང་། གཙང་སྦྲའི་ཤོག་བུའི་ནང་གློ་བརྒྱབ་ནས་ཤོག་བུ་དེ་གཡུག་རྒྱུ་ནི་ཐབས་ཤེས་དེ་ལས་བཟང་བ་རེད་འདུག། ནད་དུག་དེ་སྨན་ཁང་མ་ཡིན་པའི་མི་འདུ་འཛོམས་བྱེད་ས་དང་ཟ་ཁང་ནང་ལ་ཁྱབ་ཆེན་པོ་ཡོད་པར་བརྟེན། སྤྱི་ཚོགས་རྒྱང་བཀྱེད་བྱེད་དགོས་རྒྱུ་དང་། རྒྱུན་དུ་ལག་པ་ཐུག་ས་རང་གི་གློག་ཀླད་ཀམ་པིའུ་ཊར་ཡི་ཡི་གེ་རྒྱག་ས་བཅས་ལ་འབུ་ཕྲ་མེད་པ་བཟོ་རྒྱུ་གཙང་སྦྲ་དེ་བྱེད་དགོས་རྒྱུ། རང་གི་ལག་པ་ཡག་པོ་འཁྲུ་རྒྱུ་དང་། ལག་པས་མིག་དང་སྣ་ཁུག་ཁ་ལ་མི་ཐུག་ན་རང་དང་གཞན་ཚང་མར་ཕན་རྒྱུ་རེད་འདུག། སྨན་ཁང་གི་སྨན་པ་ཚོས་ནད་དུག་ཕོག་པའི་ནད་པ་རྣམས་ནད་ལས་གསོ་རྒྱུར་རོགས་པ་བྱས་པ་དང་དུས་མཚུངས། ཨ་རི་བ་ཚོས་སོ་སོའི་ངོས་ནས་ནད་དུག་མི་འགོས་པའི་ཐབས་ཤེས་ངེས་པར་དུ་བྱེད་རྒྱུ་ནི་སོ་སོ་ཙམ་མ་ཟད་གཞན་ལ་ཡང་ཕན་ཐོགས་ཡོད་པ་རེད་འདུག། ཨི་ཊ་ལི་གི་བྱང་ནུབ་མངའ་སྡེའི་གྲོང་ཁྱེར་མུ་རན་ཌ་གི་ནང་དུ་ཡོད་པའི་ཆེས་དེང་དུས་ཅན་གྱི་རས་ཆའི་གྱོན་ཆས་བཟོ་གྲྭ་ཞིག་ཡོད་པ་དེ་འཛམ་གླིང་གི་རིམས་ནད་དེ་སྔོན་འགོག་གི་ལས་དོན་ཐོག་ལ་ལེགས་སྐྱེས་ཕུལ་བཞིན་ཡོད་པ་རེད། 10 giorni fa ci siamo trovati davanti a ཉིན་10འི་གོང་དུ་ང་ཚོའི་བཟོ་གྲྭ་དེ་ལས་དོན་གྱི་ཁ་ཕྱོགས་གང་འདྲ་ཞིག་ལ་བསྐྱོད་དགོས་མིན་གྱི་བསམ་གཞིག་བྱེད་དགོས་པའི་དུས་ཚོད་ཞིག་ཆགས་ཏེ། བཟོ་གྲྭ་སྒོ་བརྒྱབ་སྟེ་ལས་བྱེད་ཚོ་ལས་མེད་སུ་འགྱུར་བཅུག་པའམ། ཡང་ན། མུ་མཐུད་དེ་ཐོན་སྐྱེད་ཀྱིས་སྤྱི་ཚོགས་ལ་ཞབས་འདེགས་གང་འདྲ་ཞིག་བསྒྲུབ་རྒྱུ་ཡིན་མིན་ལ་ཐག་གཅོད་བྱས་པའི་སྐབས་སུ། ཛ་དྲག་ལ་མཁོ་བའི་ཁ་རས་བཟོ་སྐྲུན་བྱེད་རྒྱུའི་ཐག་གཅོད་བྱུང་སོང་ཅེས་གསུངས་ཡོད་པ་རེད། ཆེས་དེང་དུས་ཅན་གྱི་གྱོན་ཆས་བཟོ་གྲྭ་ཞིག་ཁ་རས་བཟོ་སྐྲུན་ལ་ཁ་སྒྱུར་བྱེད་རྒྱུའི་ཐག་གཅོད་དེ་ནི་ཁོང་གི་གྲོགས་པོ་སྨན་པ་ཡིན་པ་ཞིག་གིས་ལམ་སྟོན་དང་གནང་བ་ཡིན་ལུགས་མུ་མཐུད་གསུངས་པར། མཐར་བཟོ་ལྟ་ཡར་ཐོན་ཅན་གྱི་ཁ་རས་བཟོ་སྐྲུན་དེ་འགོ་བཙུགས་པ་ཡིན་ཅེས་གསུངས་ཡོད་པ་རེད། ཁོང་ཚོས་ཁ་རས་བཟོ་སྐྲུན་བྱེད་རྒྱུ་དེ་ཧ་ཅང་དུས་ལ་བབ་པ་ཞིག་བྱུང་སོང་ཅེས་གསུངས་པར། དང་ནུབ་དབུས་གཞུང་གི་སྤྱི་འབངས་ཀྱི་ནད་ཡམས་སྔོན་འགོག་ལས་དོན་ལྷན་ཁང་ནས་ང་ཚོའི་ས་ཁུལ་དེ་ལ་ཁ་རས་མཁོ་སྤྲོད་བྱེད་རྒྱུ་འདང་ངེས་ཡོང་གི་མེད་པའི་གསལ་བསྒྲགས་ཤིག་གནང་སོང་བས། སྐབས་དེ་འདྲ་ཞིག་ལ་ང་ཚོའི་ས་ཁུལ་དེ་ནང་གི་བཟོ་གྲྭ་དེའི་ཁ་རས་ཐོན་སྐྱེད་དེས་ཕན་ཐོགས་དུས་ལ་བབ་པ་ཞིག་བྱུང་སོང་ཅེས་གསུངས་ཡོད་པ་རེད། ད་ཆ་བཟོ་གྲྭ་དེས་ཉིན་རེར་ཁ་རས་300་ནས་400་ཙམ་ཞིག་བར་ལ་བཟོ་སྐྲུན་གྱིས་ཨི་ཊ་ལི་གི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་བཞིན་ཡོད་པ་དང་། ཨི་ཊ་ལི་གི་ནང་ཐོག་མར་ཝུ་ཧན་ནས་དར་ཁྱབ་བྱུང་བའི་ཏོག་དབྱིབས་ཀྱི་ནད་དུག་དེའི་འོག་ཏུ་ནད་པ་74000་ཙམ་ཞིག་བྱུང་ཡོད་པ་དང་། ཡང་འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་ད་ལྟའི་བར་དུ་7500་ཙམ་ཞིག་ཟིན་ཏེ་ཛ་དྲག་གི་གནས་སུ་གྱར་བཞིན་ཡོད་པ་རེད། གཞུང་སོ་སོ་རང་གིས་ཡོངས་གྲགས་གནང་བའི་གྲངས་ཐོ་ལ་གཞིགས་ན། ཏོག་དབྱིབས་ནད་དུག་གསར་པའི་རིམས་ནད་ད་ཆ་ཁྱབ་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ནི། ཐོག་མའི་བྱུང་ས་རྒྱ་ནག་ལས་ལྷག་ག་དེང་སང་ཨི་ཊ་ལི་དང་སི་པེན། ཨ་རི་ཆགས་པ་མ་ཚད། རིམས་ནད་འདིའི་ནད་པ་འཛམ་བུ་གླིང་ནང་ཁྱོན་བསྡོམས་མང་ཤོས་ཡོད་ས་དེ་ཁ་ས་ནས་ཨ་རི་ཆགས་སོང་། རྒྱ་ནག་གིས་འཛིན་པའི་ས་ཁུལ་ཁག་ཏུ་ད་བར་ནད་པ་81800་ཡས་མས་བྱུང་བ་བསྟན་ཡོད་པ་དང་། ཨ་མི་རི་ཀ་ནི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་བའི་ཨ་རིའི་ཁྱོན་དུ་ད་ཆ་ནད་པ་82000་བརྒལ་བ་ཁ་ས་ནས་ཆགས་འདུག། དེ་ལྟར་གྱི་ད་ཆ་ནད་པ་མང་ཤོས་ཡོད་ས་ནི་ཨ་མི་རི་ཀ་དང་གཉིས་པ་རྒྱ་ནག། གསུམ་པ་ཨི་ཊ་ལི་ཆགས་པ་དང་། ཨི་ཊ་ལིའི་ལོམ་བྷར་ཌི་ཁུལ་གཙོ་བོར་གྱུར་བའི་རྒྱལ་ཁབ་དེ་རུ་རིམས་ནད་འདིས་ཁྱོན་མི་8200་ལྷག་ལ་སྲོག་སྐྱོན་བཏང་བས། ཨི་ཊ་ལི་ནི་སྲོག་སྐྱོན་མང་ཤོས་བྱུང་ས་དང་། གཉིས་པར་སི་པེན་དུ་4150་ལྷག་དང་། གསུམ་པར་རྒྱ་ནག་ཏུ་3150་ལྷག་གྲོངས་པའི་གྲངས་ཐོ་བསྟན་འདུག་བོད་ཀྱི་ཕྱི་ལོགས་ཏུ་བོད་པ་གཉིས་ལ་སྲོག་སྐྱོན་དང་། ཧྥ་རན་སི་དང་ཨ་རིའི་ནང་དུ་ནད་མནར་བྱུང་བའི་གནས་ཚུལ་ཐོན་གྱི་འདུག་འགོས་ནད་ཀྱི་ཁྱབ་གདལ་ཟློག་ཐབས་ལ་མི་དང་མིའི་བར་ལ་ཉེ་རེག་མེད་པའི་ཐབས་ཇུས་བཏང་ནས། བཟོ་ཚོང་དང་སྲི་ཞུ་གང་ཐད་ཀྱི་ལས་ཁུངས་སོགས་མིའི་སྤྱི་ཚོགས་ཀྱི་ཉིན་རེའི་བྱེད་ལས་མཁོ་བསྡུ་དང་། མི་དུང་ཕྱུར་30་ལྷག་དེང་སྐབས་སོ་སོའི་ནང་དུ་ཟུར་འགོག་བྱས་པའི་དུས་འདིར། མིའི་སྲོག་དང་འཚོ་བ་གཉིས་ཀར་སྐྱོབ་རོགས་ལ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་མཛོད་ནས་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་ལྷག་གཏང་རྒྱུར་གྲོས་སྒྲིག་རིམ་པའི་རྗེས་སུ་གཟའ་ལྷག་པའི་མཚན་མོར་གྲོས་ཚོགས་གོང་མས་བཀའ་འཁྲོལ་གནང་བ་དང་། དེ་རིང་པ་སངས་ལ་གྲོས་ཚོགས་འོག་མས་ཐག་གཅོད་གནང་འཆར་འདུག་བོད་སའི་ཁུལ་དང་རྒྱ་ནག་ཏུ་ནད་པ་གསར་པ་དང་སྲོག་སྐྱོན་གསར་པ་ཧ་ཅང་ཉུང་དུ་ཕྱིན་པ་དང་། དེང་སང་རྒྱ་ནག་ཏུ་ནད་པ་གསར་པ་ཐོན་པ་ཕལ་མོ་ཆེ་བ་ནི་ཕྱི་རྒྱལ་ནས་སླེབས་འབྱོར་བྱུང་བ་བརྗོད་ནས། རྒྱ་ནག་གིས་རྒྱལ་སྤྱིའི་གནམ་གྲུ་ཉུང་དུ་བཏང་བ་མ་ཚད། གནངས་ཉིན་གཟའ་ཉི་མ་ནས་རྒྱལ་སྤྱིའི་གནམ་གྲུའི་བཟོ་ཚོང་ཁང་རེ་རེས་གཟའ་འཁོར་གཅིག་ལ་རྒྱ་ནག་ལ་གནམ་གྲུ་གཅིག་མ་གཏོགས་བཀག་འདུག་འགོས་སླ་བའི་རིམས་ནད་འདིས་འཛམ་བུ་གླིང་གི་མི་ཁྱོན་གྱི་སྲོག་དང་བདེ་ཐང་ཉེན་ཁའི་གནས་ལ་བསྐྱལ་བ་དང་། དཔལ་འབྱོར་འཕེལ་རྒྱས་ལ་ཉམས་ཆག་བཏང་ཟིན་པ་མ་ཚད། འདི་ལས་ཚབས་ཆེ་བའི་ཉེན་ཁ་བཟོས་པའི་སྐབས་འདིར། དཔལ་འབྱོར་དོན་གྱི་འཕེལ་རྒྱས་ཆེ་བའི་རྒྱལ་ཁབ་20འི་མཐུན་ཚོགས་G20་ཞེས་པའི་དབུ་ཁྲིད་ཚོས་ཁ་ས་ངོ་ཐུག་མེད་པར་དྲ་རྒྱའི་འབྲེལ་མཐུད་ཀྱི་བརྙན་པར་བརྒྱུད་ཚོགས་འདུ་འཚོགས་པ་དང་། G20་རྒྱལ་ཁག་གི་དབུ་ཁྲིད་ཀྱིས་ཕན་ཚུན་བརྙན་འཕྲིན་བརྒྱུད་ཚོགས་ཆེན་འཚོགས་པ་ལོ་རྒྱུས་ནང་གི་དང་པོ་དེར། རིམས་ནད་འདི་ཟློག་ཐབས་ལ་རྒྱལ་ཁབ་20་དེ་དག་གིས་འཐབ་ཕྱོགས་གཅིག་ཏུ་བསྒྲིལ་ནས། རྒྱལ་སྤྱིའི་སྲོག་དང་འཚོ་བ་གཉིས་ཀ་སྲུང་སྐྱོབ་ལ་ཞུགས་རྒྱུའི་གསལ་བསྒྲགས་གནང་སོང་། ཏོག་དབྱིབས་ནད་དུག་འདི་ད་ཆ་འཛམ་བུ་གླིང་གི་ཁྱོན་དུ་མི་ས་ཡ་ཕྱེད་ཀ་སྐོར་ལ་ཁྱབ་པ་དང་། མི་2000་བརྒལ་བར་སྲོག་སྐྱོན་བཏང་ཟིན་གྱི་འདུག་རིམས་ནད་འདི་ཟློག་དོན་གྱི་ཨ་མི་རི་ཀའི་སྲིད་འཛིན་གྱི་དམིགས་བསལ་ལས་དོན་ཚོགས་ཆུང་གི་སྨན་པ་ཨན་ཐོ་ནི་ཧྥོ་སིས་ཕོ་བྲང་དཀར་པོའི་གསར་འགོད་ཚོགས་འདུར་གཟའ་འཁོར་འདིར་གསུངས་གསལ་ལ། It will be inevitable that we need to be prepared that we'll get a cycle around the second time. ཏོག་དབྱིབས་ནད་དུག་19འི་ནད་ཡམས་འདི་ཆམ་སྲིན་ནང་བཞིན་ཡང་བསྐྱར་འབྱུང་མཁན་ཡིན་པ་གསུངས་སོང་བས། དེ་དོན་ཀུན་གྱིས་རྟག་ཏུ་ཁ་ལུད་སྣ་ལུད་དང་ཁ་རླངས་འབྲེལ་ཡོད་དང་ཟས་སྤྱོད་གང་ཐད་གཙང་སྦྲ་དང་ཡིད་གཟབ་གནང་དགོས་པ་མ་ཚད། སྨན་ཁབ་བསྐྲུན་ཐུབ་རྒྱུ་ནི་གཙོ་དོན་ཡིན་པ་གསུངས་སོང་། རྒྱ་ནག་དང་ཨ་རིའི་ཚན་རིག་པ་ཐེ་བའི་སྨན་སྦྱོར་འབྲེལ་ཡོད་ཀྱི་རྒྱལ་སྤྱིའི་ཚན་རིག་པ་ཀུན་གྱིས་སྨན་ཁབ་མྱུར་དུ་བསྐྲུན་ཐུབ་པའི་འགྲན་བསྡུར་ཡོད་པ་གནས་ཚུལ་འདུག་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་མ་དུ་རོ་དང་དེའི་གཞུང་ཞབས་14་སྐོར་ལ་ཁྲིམས་འགལ་གཟི་རྫས་ཀྱི་ཚོང་དང་འབྲེལ་བའི་འཇིགས་སྐུལ་བྱ་སྤྱོད་དང་ནག་ཉེས་གཞན་གྱི་ཁྲིམས་ཐོག་ཉེས་འཛུགས་ཤིག་ཁ་ས་ཨ་མི་རི་ཀའི་ཁྲིམས་གཅོད་ལྷན་ཁང་གིས་གསལ་བསྒྲགས་གནང་སོང་། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཐའེ་ཝན་ལ་རྒྱབ་སྐྱོར་ཆེ་རུ་བཏང་པའི་ཁྲོད་འདིར། རྒྱ་ནག་དང་ཨ་རིའི་བར་ལ་ཚོང་འབྲེལ་དང་། ད་དུང་རིམས་ནད་འདི་སོགས་ཀྱི་རྐྱེན་པས་འགལ་ཟླ་ཡོད་པའི་ཁྲོད་དུ། ཐའེ་ཝན་དང་རྒྱ་ནག་སྐམ་སའི་བར་གྱི་ཆུ་ཡུར་དུ་ཨ་རིའི་དམག་གི་གྲུ་གཟིངས་ཤིག་གཟའ་ལྷག་པར་བཏང་ཡོད་པ་དེ་ལ་ཁ་ས་རྒྱ་ནག་གིས་ངོ་རྒོལ་སྐྱོན་བརྗོད་བྱས་པ་མ་ཚད། ཨ་རིས་ཐའེ་ཝན་ལ་རྒྱབ་སྐྱོར་གནང་པ་ནི་ཉེན་ཚབས་ཆེ་བའི་སྲིད་ཀྱི་རྩེད་མོ་རེད་སོགས་བརྗོད་སོང་། གྲུ་དེ་ཁུལ་བཏང་བ་ནི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མཚོ་ཐོག་གི་རང་དབང་སྲུང་དོན་ལ་ཡིན་པ་ཨ་མི་རི་ཀས་གསུངས་ཡོད་པ་རེད།